བསྡད་ཀྱི་ཡོད་རེད། ཏང་དང་ཁྱི་དེ་རྒྱལ་ཁ་སེམས་ཅན་ལ་ཕུལ། གྱོན་དང་བུ་གུ་དེ་རང་ལ་ལེན་ཞེས་ཅིག་འདུག་གསུང་གི་ཡོད་རེད་ད། ད་ནི་དགེ་བཤེས་གླང་དར་མ་ཆེན་པོ་ཁོ་རང་གིས་ང་ཚོ་ལ་འདུག་གསུངས་ཤེས་མ་གཏོགས་ཅིག་གླང་དར་མ་ཆེན་པོ་ཁོ་རང་དེ་འདྲ་གནང་གི་ཡོད་རེད་པས་ཟེར་ལབ་དུས་ད་བརྒྱ་ཆ་100་ཐམ་པ་ང་ཚོ་ད་ཕ་གི་ལོ་རྒྱུས་རྣམ་ཐར་ཐོག་ལ་ལྟོས་ད་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་འདྲ་ཆེན་པོ་ད་དུས་ཨ་ཅང་ཚོ་ཅིག་གསན་ཤོག་ཨ། དགེ་བཤེས་གླང་དར་མ་ཆེན་པོ་འཕན་པོའི་ནང་ལ་ཡང་དཔེ་ཆ་ཁྲིད་ཅིག་བཞུགས་བསྡད་པའི་སྐབས་དུས་ལ་ད་དཔེ་ཁྲིད་ཅིག་ཕལ་ཆེར་30་སུ་ཕྱིན་པ་འདྲ། མང་ཚོགས་མང་པོ་ཞེ་པོ་ཅིག་འཛོམས། དེ་ནང་ལ་སྐུ་དྲག་མི་དྲག་གི་སོ་ནས་དེ་འདྲའི་གི་ཅིག་ཤུགས་ཆེན་པོ་དེ་འདྲའི་འཛོམས་བསྡད་ཡོད་ས་རེད། གྲྭ་པ་བླ་མ་དགེ་བཤེས་ཅིག་གླང་དར་མ་ཁོ་རང་གི་དགེ་ཕྲུག་གི་ཕལ་ཆེར་1000་ལྷག་ཙམ་བྱས་བྱས་དེ་འདྲའི་འཛོམས་བསྡད་སྲིད་ཅེས་ད་གླང་དར་མ་སྐད་གྲགས་ཡོད་རེད་པ། བྱང་ཆུབ་སེམས་དཔའ་དཔེ་མདོ་འཛིན་པ་ཞེ་པོ་ཅིག་རེད་ཅེས། དེ་འདྲ་ཅིག་གི་དཀྱིལ་ལ་ཡང་ཉི་མ་གཅིག་ཨ་ཅེ་གཅིག་གིས་ཐོབ་རྒྱག་གི་ཅིག་ལ་ཡ་སྤུ་གུ་དམར་འབྱར་ཞིག་མི་ནས་ཁྱེར་བྱས་ད་སྐྱེས་ནས་ཕལ་ཆེར་ཉི་མ་གཉིས་གསུམ་ཕྱིན་ཏེ་འཇོག་སོ་ཞིག་དེ་འདྲའི་ཅིག་ད་ནི་ཚོགས་སྒྲིག་ཡས་རེད་མ་ཡས་དེ་འདྲའི་གི་སོ་ཞིག་ཅིག་བྱས་བྱས་དེ་མི་ནས་ཁྱེར་བྱས་དགེ་བཤེས་གླང་དར་མ་འདུག་དཔེ་ཆ་ཁྲིད་དུས་ད་དཔེར་ན་ད་ལྟ་དེ་སོ་བྱས་ན་ནི་བང་ཁ་སྒང་ལ་བཞག་བྱས་ད་ཁྱེད་རའི་སྤུ་གུ་ཁྱེད་རས་བདག་པོ་རྒྱག་རོགས་གྱིས། ང་གསོ་ཐུབ་ས་མ་རེད། ང་དེ་འདྲའི་དཔེ་གྱོང་གང་ག་ངས་ཁྱེར་ཡ་དེ་འདྲ་ཁྱོན་ནས་ཡོང་ས་མ་རེད་ཅེས། ད་དེ་ལབ་དུས་ད་ཨ་ནི་དགེ་བཤེས་གླང་དར་མ་ཆེན་པོ་ཕར་གསལ་བཤད་ཅིག་བརྒྱབ་ཡོང་པ་ད། ཨ་ཅེ་དེ་སྤུ་གུ་དེ་བང་ཁ་ནང་བླུགས་ཨ་ནི་གྲོངས་སོང་བ་རེད། དགེ་བཤེས་གླང་དར་མ་ཆེན་པོས་ལགས་སོ་ཞུས་པ་རེད་ད། དེ་མ་གཏོགས་ག་གེ་ངས་མེད་ད། ད་ཅོག་སྨྱོ་ཀོ་དཔང་རྟགས་གཅིག་གཅིག་ད་དེ་འདྲ་ཁྱོན་ནས་འཁོར་ཡོད་མ་རེད། ཕར་ད་གང་ལྟར་ཁྱོན་ནས་ལན་རྒྱག་རྩིས་སྐོར་ཁྱོན་ནས་གནང་གི་ཡོད་མ་རེད། གདུང་ཤིང་ཡང་ལོག་སྟོན་མ་ག་གེ་གནང་སྟོན་མ་རེད། ལགས་སོ་ཞེས་ནས་ཞུ་ཤེས་མ་གཏོགས་ཅིག་ལགས་སོ་ཟེར་ནས་ཚུར་ཞུ། ཨ་ནི་དེ་སྤུ་གུ་འདུག་སེ་བང་ཁ་ནང་ལ་ཉར། ད་གསུང་ཆོས་ད་ལ་གནས་སྐབས་ང་མཚམས་བཞག་དགོས་ཅིག་རེད་པ། ད་ཁྱེད་རང་ཚོར་ཅིག་མི་ནས་ཞུ་བལྟས་ཅིག་བསྡད་ཤོག་རེད་པ་ད། དེ་ནས་དགེ་བཤེས་གླང་དར་མ་ཁོ་རང་ནམ་རྒྱུན་གསུང་ཆོས་ལ་གཙོ་བོ་དུ་བཅར་སྡོད་མཁན་ཨ་མ་ལགས་ཅིག་དད་པ་ཆེན་པོ་ཡག་པོ་བྱུང་སོང་། འདི་ཡར་ལོངས་དང་ཞེས་དེ་སྤུ་གུ་དེ་ལ་ཅིག་སྤྲད། ད་ཁྱེད་རང་གིས་དེ་བདག་པོ་ཡག་པོ་རྒྱོབ་ཨ་ཟེར། ངའི་སྤུ་གུ་བེད་སྤྱོད་རྡོ་བ་ལས་ཡག་སོང་འདྲ་ད་ཅིག་འཁྱག་འགྲོ་ཡག་སོང་འདྲ་དེ་འདྲ་རྩ་བ་ཉིད་ནས་མ་ཡོང་བ་བྱེད་རོགས་གྱིས། སྤུ་གུ་ལ་ཉེས་པ་ཁྱོན་ནས་ཡོང་མ་རེད་ད་ཞེས་དེ་གསུངས་པ་རེད་ད། ད་གྲྭ་དམངས་ལ་མར་གསལ་བཤད་ཅིག་བརྒྱབ་ཡོང་བ་རེད། ད་དེ་ནས་ཅིག་དགེ་བཤེས་གླང་དར་མ་ཆེན་པོས་ཨ་ནི་ཅིག་ད་དེ་དུས་སྐབས་དེ་དུས་དུ་ད་གྲྭ་ས་ཆེ་ཤོས་ནང་ཆེ་ཤོས་དེ་ག་རེ་བརྩི་དགོས་ཟེར་དུས་རྭ་སྒྲེང་བརྩི་གི་ཡོད་རེད། དཔལ་ལྡན་ཨ་ཏི་ཤའི་གདན་ས། བཀའ་གདམས་བསྟན་པའི་འབྱུང་གནས། ད་རྭ་སྒྲེང་དགོན་པ་རེད། འཕན་པོའི་ནང་ལ་ཡོད་དུས་དེ་ཚོ་རེད། མལ་གྲོ་རེད། དེ་ལུང་ཤུར་དེ་ཚོ་ནང་ལ་ཡོད་དུས་འཇོག་གི་དགོན་པ་གང་ག་ལ་གཏོང་སྒོ་བཏང་གི་ཡོད་རེད་ད། གཏོང་སྒོ་བཏང་བྱས་ཨ་ནི་ལྟུང་བཤགས་བསགས་རེ་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་ཡ་ག་རེ་ཡིན་པ་ཟེར་ལབ་དུས་ད་བཤགས་སྡོམ་བྱེད་ཡ་ཆེད་དུ་ཡིན་གསུངས་པ་རེད། ད་བཤགས་སྡོམ་བྱེད་ཡ་ཆེད་དུ་ཡིན། ད་དེ་དགེ་བཤེས་མང་པོ་ཅིག་གིས་གོང་དགེ་ཕྲུག་གི་དཀྱིལ་ནས་དགེ་ཕྲུག་བློ་ཆུང་དེ་འདྲའི་མང་པོ་གོ་དུས་ད་ཡ་ད་གླང་དར་མ་གྲྭ་པ་ཁྱོན་ནས་རེད་མི་འདུག་ག་ད་སྤུ་གུ་བང་ཁ་ནང་ལ་སྤྲད་ཡོང་དུས་དེ་གཙང་མར་ཅིག་ཁྱོན་ནས་ལབ་མ་སོང་། ཐག་ཆོད་དུས་ཁྱོན་ནས་ཁྱོན་ནས་བརྒྱབ་མ་སོང་། ལགས་སོ་ལབ་ཤེས་མ་གཏོགས་ག་གེ་ལབ་མ་སོང་། ད་ད་རིང་ཉིན་ཞག་བཤགས་སྡོམ་ཡིན་ཞེས་བྱས་ལྟུང་བཤགས་ཆོ་ག་བཏང་བྱས་བཤགས་སྡོམ་ཡིན་ཞེས་བྱས་དགོན་པ་གང་ག་གཏོང་སྒོ་གཏོང་གི་འདུག་ག་འདི་བྱེད་སྟངས་ལ་བལྟས་ད་གྲྭ་པ་ལོག་ཤག་ད་དགེ་ཕྲུག་གི་ནང་ནས་དེ་འདྲ་ལབ་མཁན་མང་པོ་ཞིག་བྱུང་བ་རེད་ད། ད་གཞན་དག་ཆོས་འབྲེལ་ཞེ་པོ་ཅིག་མེད་དེ་འཇོག་དེ་འདྲའི་གི་ཐོག་ནས་དེ་ལ་ད་ཚོགས་འདུ་ལ་གི་རེད་པ། དགེ་བཤེས་གླང་དར་མ་ཆེན་པོས་བཤགས་སྡོམ་ཡིན་གསུངས་པ་གཞན་དག་ག་གེ་གསུངས་ཡོད་མ་རེད་ད། སྔ་མོ་བཀའ་གདམས་དགེ་བའི་བཤེས་གཉེན་དོན་འགྲེལ་བཏང་རྐྱང་རེད་འདུག་ག་ད་ང་བཤགས་སྡོམ་དུས་སུ་མ་བྱས་ནས་འགྲིག་མ་སོང་ཞེས་བྱས་ནས། ཨ་ནི་གཅིག་དཔེ་ཁྲིད་ཚོ་དང་དེ་ཚོ་གང་ག་ལས་གཅིག་དཔེ་ལྟུང་བཤགས་ཆོ་ག་བཏང་བྱས་སྐུ་འགྱེད་ཤུགས་ཆེར་བཏང་གསོལ་ཇ་མང་བཏང་དེ་འདྲ་བྱས་བྱས་ད་བཤགས་སྡོམ་གནང་གི་ཡོད། ཨ་ནི་གཅིག་དགེ་ཕྲུག་གི་ལས་གཅིག་དོགས་པ་ཟ་མཁན་མང་པོ་བྱུང་འདུག་ག་ཁ་ཤས་ཀྱིས་དངོས་སུ་དཔེ་ལབ། ད་གླང་དར་མ་གྲྭ་པ་རེད་མི་འདུག་ད་དེ་རིང་ནས་དཔེ་ཁྲིད་བྱེད་ཀྱི་མེད། དཔེ་ཁྲིད་བྱ་ད་དཔེ་ཞེ་པོ་ཅིག་དཔེ་འདྲ་གི་ལམ་རིམ་འདྲ་ཞེ་པོ་ཅིག་ཞུས་ཞུས་ཏེ་ད་ཁ་བཏང་། ད་ནམ་རྒྱུན་བརྟན་པོ་བྱས་བསྡད་ཤོད་དུས་སེམས་ནང་ལ་མ་བདེ་ཙིག་ཏིག་ཙིག་སླེབས་འདུག་ཨོ་དེ་ཅིག་གནང་སྟངས་ལྟ་དུས། ད་ཁ་སང་ག་གེ་ཅིག་ངའི་མེ་དང་འདྲ་གི་ཅིག་དཔེ་ལན་ཁྱོན་ནས་བརྒྱབ་མ་སོང་། ད་དེ་རིང་ཁ་སང་དུ་བ་བཤགས་སྡོམ་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་བཤགས་སྡོམ་བྱེད་ཡ་དེ་ནི་ཅིག་བསླབ་པ་རྩ་བ་ཤོད་པའི་དེ་འདྲ་གི་བཤགས་སྡོམ་ཨེ་ཡིན། ད་ག་འདྲ་ཡིན་ན། ད་ཧ་གོ་ཡ་ཞིག་ད་མི་འདུག་ག་སང་ཞེས་ཞེས་ད། དལ་ལོ་ཤོར་འགྲོ་ཤོར་འགྲོ་བྱེད་ཀྱི་ཡོད་རེད་ད། ད་དུ་ཤེས་ལོ་ལྔ་དྲུག་བདུན་དེ་འདྲ་ཞིག་འགྲོ་བསྡད་པའི་ཁ་ཐུག་ལ་དུས་ད་ཨ་ནི་ཉི་མ་གཅིག་དཔེ་ཁྲིད་ཚོགས་ཡག་པོ་ཞིག་བསྡད་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ཁ་སང་གཉེན་གྱི་པ་ཕ་དེ་དང་ཨ་མ་དེ་ཡོང་བ་རེད་ད། ད་སྤུ་གུ་ཕར་སྤྲད་རོགས་གྱིས། དགེ་བཤེས་གླང་དར་མས་སྤྲད་རོགས་གྱིས་ལབ་དུས་ད་ལགས་སོ་ཅེས་ཁ་ཐུག་ཕར་སྤྲད་བཞག་པ་རེད། ཡང་དེ་ད་འདི་བུ་དང་ངས་གསོས་པའི་ད་སུ་རིང་སྐྱེ་ཆུ་ད་གེ་གེ་ཉག་སུ་ཀོ་སི་ཁ་ཁེ་ཅིག་ཡོད་མ་རེད། ཁ་ཐུག་དེ་ལགས་སོ་ཅེས་ཕར་སྤུ་གུ་ཕར་སྤྲད་བཞག་པ་རེད། སྤུ་གུ་སྐྱེ་ཚུར་སྐྱེ་རྒྱབ་ཨ་ཅག་དེ་སྤུ་གུ་བ་ཡོད་དྲིས། སྤུ་གུ་ནི་སྙིང་རྗེ་མོ་དཔེ་ཞེ་པོ་ཅིག་རེད་ད། ད་ཨ་ཅག་དེ་ཞེ་པོ་ཅིག་ངར་གི་འདུག་བ། དེ་དགེ་བཤེས་གླང་དར་མའི་དགེ་ཕྲུག་དེ་ད་དེ་དཔེ་ཞེ་པོ་ཅིག་ཡིན་ཟེར། ངའི་བླ་མ་ལ་དཔེ་མཚན་ཤས་བཟོས་ནས་ངའི་བླ་མ་འདུལ་བ་འཛིན་པ་དཔེ་སྡོམ་བཟང་གསང་མི་བྱེད་པ་ཞེ་པོ་ཅིག་ཡིན། ད་ཁྱེད་རང་གཉིས་ཀྱིས་མཚན་ཤས་བཟོས་རྗེས་ད་ལྟ་དེ་དགེ་ཕྲུག་དེ་འདྲ་ཁག་ཅིག་དམྱལ་བ་འགྲོ་དགོས། ད་དགེ་བཤེས་གླང་དར་མ་ཆེན་པོ་ལ་ཁ་བཏང་ནས། ག་ཅི་མ་ཅི་བྱས་ནས་གང་སླེབས་སོང་། ཐ་ན་གཞན་པ་ཕ་གནས་བརྟན་གཞན་མ་ལོག་ད་དགོན་པའི་ནང་ནས་ཡར་རྒན་པའི་གྲས་ལེན་རྒྱུ་དེ་ཚོ་ཁག་ཅིག་གིས་པར་པོ་ལབ་ཀྱི་བསྡད་ཀྱི་འདུག་ད་ཁྱེད་རང་གཉིས་གསལ་བཤད་རྒྱག་དགོས་ཡོད་ཟེར་འདི་ལ། ད་དེ་གའི་སྒང་ཨ་ཅག་དེ་ལ་སྤུ་གུ་ཅོག་དེ་ནི་གསལ་བཤད་བརྒྱབ་རེད། ག་རེ་རེད་ཟེར་ལབ་དུས་ད་ཁོ་གཉིས་གཉིས་ལ་སྤུ་གུ་ཁྱོན་བསྡད་ཀྱི་མི་འདུག་བ། དེ་སྔོན་གཉིས་ལ། སྤུ་གུ་གང་ག་གྲོངས་ཕྱིན་ནས་སྐྱེས་གྲོངས་སྐྱེས་གྲོངས་སྐྱེས་གྲོངས་དེ་རེད་ཕྱིན། ད་ཉི་མ་གཅིག་འཕན་པོའི་ནང་ལ་ཡང་མོ་རྒྱབ་ཏུ་ཉོ་ཤོག་ཟེར། ཁོ་དགེ་བཤེས་གླང་དར་མ་ཆེན་པོ་ལ་ཁྱོན་ནས་དགའ་གི་ཡོད་ས་རེད་མི་འདུག་ག་ དགེ་བཤེས་གླང་དར་མ་སྐད་གྲགས་ཆེན་པོ་ཞེ་པོ་ཅིག་དགེ་བཤེས་གླང་དར་མ་ཆེན་པོས་མོ་རྒྱག་རྒྱུ་མ་རེད། ལས་འབྲས་རེད། ནས་ཀྱང་ལ་ཁོ་ཡོང་སྒོ་གནོད་ཀྱི་ཡོད་འདྲ་འདུག་བ། ད་ཁོ་རིག་པ་རྩེས་རེད། ཨ་ནི་ཁོ་གཉིས་གཉིས་ཀྱིས་ཁྱོན་ནས་མོ་རྒྱག་ཉེ་དུས་ས་ཕྱིན་ཞིང་ང་གཉིས་སྤུ་གུ་ཁྱོན་ནས་བསྡད་ཀྱི་མི་འདུག་དེ་ཁོ་གཉིས་ལ་སྤུ་གུ་ལྔ་དྲུག་སྐྱེས་སུ་དེ་ཁྱོན་ནས་བསྡད་མ་སོང་། ད་སྤུ་གུ་ཕར་སྡོད་ཡག་གི་དེ་འདྲ་གི་ཐབས་ཤེས་ཅིག་ག་རེ་རེད་ཟེར་ལབ་དུས། ཨ་ནི་ཁྱེད་རང་གཉིས་ད་ལྟའི་སྤུ་གུ་ཁོག་པ་ནང་ལ་ཡོད་དུས་སྤུ་གུ་དེ་སྐྱེས་སོང་ན་སྐྱེས་ནས་ཉི་མ་གཉིས་གསུམ་གཅིག་ནས་ད་བླ་མ་རྩ་ཆེན་པོ་ཅིག་ལ་ཕུལ། ད་ང་ཚོའི་འཕན་པོའི་ནང་ལ་འདུག་བལྟས་དུས་ད་བླ་མ་རྩ་ཆེན་པོ་གླང་དར་མ་མ་གཏོགས་ཡོད་མ་རེད་ཟེར། ད་གླང་དར་མའི་སྤུ་གུ་རེད་ཟེར་ནས་ལོ་ཁ་ཤས་ཤིག་ཁོ་རང་ཚོ་ཕར་ཕུལ་ཤོག་ཅེས། ད་ཁོའི་དམིགས་ཡུལ་དེ་ག་ཟེར་ལབ་དུས་ད་གླང་དར་མ་བཙོག་པ་བཟོ་རེད། ནག་པོ་བཟོ། མོ་རྒྱག་མཁན་གྱིས་དེ་འདྲ་ཟེར་གྱིས། དེའི་དོགས་གཅོད་ད་ག་རང་ཡིན་མ་གཏོགས་ཅིག་གཞན་དག་ག་གེ་མེད་ཟེར། ཁོ་གཉིས་ངོས་ནས་བླ་མ་ལ་མ་དད་པ་དེ་འདྲ་ག་གེ་ཅིག་མེད་ཟེར། ད་སྤུ་གུ་ནི་ཁྱོན་ནས་སྙིང་རྗེ་ཅིག་རེད། ཁ་ལ་ཉན་པ་ཅིག་རེད། ཨ་མོ་སྤུ་གུ་ཞེ་པོ་ཅིག་རེད། སྤུ་གུ་དཔེ་ཧྲ་ཏག་ཏག་བྱས་ཚར་ཐོ་རེད། གཟུགས་པོ་རིང་པོ། ཕར་སྤྲད་འདུག་ག་ཨ་ནི། དེའི་སེང་ལ་མ་ཁ་སང་གཉེན་དུ་ཡོད་དུ་འཇོག་གི་ཅིག་དགེ་ཕྲུག་ལོ་ཆུང་དེ་འདྲ་ཁ་ཤས་ཤོར་བ། དགེ་བཤེས་གླང་དར་མ་ཆེན་པོ་ཁ་ཡི་དང་དོགས་པ་བྱས་འདི་ཁ་ཅིག་ལ་ཡ། ད་ཁྱེད་ཚོ་ཧ་གོ་སོང་ངས། གསལ་བཤད་བྱུང་སོང་ངས། ངས་གཏོང་སྒོ་བཏང་ནས་ལྟུང་བཤགས་མ་སྐྱོར་རང་སྐྱོར་རེད། ག་ཟེར་ལབ་དུས་དུ་ཁོ་གཉིས་གཉིས་དང་དེ་ནི་གཙོ་གཙོ་དེ་མོ་རྒྱག་གི་དེ། འོ་དེ་ད་སྡིག་པ་ཚབས་ཆེ་པོ་དེ་གི་ཚེ་ང་དགེ་སློང་རྣམ་དག་གཙང་མ་ཅིག་ལ་ད་བྱང་ཆུབ་སེམས་དཔའ། དེ་འདྲའི་ཅིག་ལ་ཡང་ད་གཙང་མ་མ་རེད་དོ་དོ་ཞེས་སྤུ་གུ་ཅིག་རྩིས་སྤྲད་ཅིག་མིག་རྗེས་བཟོས་པ་རེད། ཁོའི་སྡིག་པ་དེ་ཐག་ཤོག་ཟེར། ད་རེས་ངས་གཏོང་སྒོ་བཏང་ཚད་ལོ་གང་ཁོའི་ཆེད་དུ་ཡིན་ད་གསུངས་པ་ད། ད་བསམ་དོན་ད། ཧ་ལས་པར་གཏོང་སྒོ་བྱང་ཆུབ་སེམས་ཀྱི་ཉམས་ལེན། ད་དེ་སྔོན་ཉིད་ལ་ཡང་ང་བཤགས་སྡོམ་བྱེད་ཀྱི་ཡོད་གསུངས་པ་མ་གཏོགས་ཅིག་ཁོའི་ཆེད་དུ་ཡིན་ས་འདྲ་ཁྱོན་ནས་གསུངས་རོགས་གནང་གི་ཡོད་མེད། ད་གཏོང་སྒོ་བཏང་ཤག་གཏོང་སྒོ་བཏང་ཤག་གཏོང་སྒོ་བཏང་ཤག་ཨ་མོ། ད་དེ་སྔོན་ཏོག་ཏོག་ཏུ་ཁོའི་ཕི་ནས་སུ་མིང་ཆད་བཟོས་ཡོད་དོན། བླ་མ་དགེ་བཤེས་པའི་གསང་སྔགས་མི་བྱེད་པ་ད་དཔེ་ནང་གི་ས་དཀར་པོ་ལྟ་བུ་ད་གསང་སྔགས་མི་བྱེད་པ་གཅིག་གཅིག་དེ་མིང་ཆད་བཟོས་པ། འགྲོ་བ་ཀུན་གྱི་མིག་ནང་བཞིན་ཆགས་ཏེ་ཅིག་ད་དེའི་སྡིག་པ་དེ་ཕར་དག་ཡག་གི་ཐབས་ཤེས་ལ་ནི་ངས་གཏོང་སྒོ་བཏང་ལྟུང་བཤགས་ཆོ་ག་བཏང་ཅིག་ཅིག་བྱས་ཏེ་འོ་དེ་ཡིན། གཞན་དག་ཁ་སྐད་མེད། ཁྱེད་རང་གཉིས་བློ་བདེ་པོ་བྱས་སྡོད། ཁ་སྐད་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་དེ་མི་ཆོག་ཏུ་འདུག་ག་དེ་ཁྱིམ་པ་མི་ནག་ཆོག་ཏུ་འདུག་སྐུ་ཞབས་ཆོག་ཏུ་འདུག་ཁོ་གཉིས་གཉིས་ལ་ཡ་གཅིག་དགེ་བཤེས་གླང་དར་མ་ལ་མིང་ཆད་བཟོས་རེ་ཅོག་ཉོ་བཀོད་བྱེད་བྱེད་ཁོ་གཉིས་ལ་ལྟ་སྟངས་ངན་པ་བྱེད་ཡག་སུ་འདྲ་ད། རྒྱ་ར་རྒྱ་གི་དུས་སུ་ཁྱོན་ནས་བྱེད་ཆོག་མ་ཡོང་གང་གས་གཅིག་པ་གཅིག་རྐྱང་། ང་ཡང་ཁོ་གཉིས་གཉིས་ལ་ཡང་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བྱས་བསྡད་ཤོད། སྡུག་པོ་བྱུང་རོགས་བྱས་ན་བསམ་བསམ་ཚུལ་ཁྱོན་ནས་མེད། ད་ཁོ་ཁ་ཁྱོན་ནས་ཡོང་མ་རེད། ཁོ་རེ་གཅིག་བཟོ་རྒྱུ་འཐུང་རྒྱུ་སུ་རེད་ད་དེ་འདྲས་ཀྱི་ཅིག་མོར་སྐྱབས་ཅིག་ཅིག་དེ་སྒོར་ཟ་ཅིག་བབ་ཐང་ཅིག་གི་དེ་བལྟས་ཅིག་ལ་དགོས་ད་དེ་དེ་འདྲས་ཅིག་རེད། སེམས་ཅན་ངོས་འདོད་ཆགས་བདག་ལ་ཆགས་པ་ཆགས་པ། ད་དེ་འདྲས་ཡོད་ད། ད་དེ་ད་ག་སེ་ཅིག་གླང་དར་མས་ཅིག་ད་ག་སེ་ཅིག་ཁ་རྒྱག་པ་བཤད་མགྱོགས་མ་རེད་ད། ད་ག་སེ་སོ་སོ་ཉམས་ལེན་ཁྱོན་ནས་མེད་ཅིག་ངས་འདི་ནས་མ་ཅིག་འབོད་ཚིག་གི་སུར་བྱས་བྱས་དེ་བཞིན་བློ་སྦྱོང་སྐོར་དེ་གས་མ་འབོད་ཚིག་ཅིག་ཅིག་འགྲོ་བ་དེ་རུ་དེ་འདྲས་མ་རེད་ད། ཧ་ལས་པ་སྟོབས་ཤོར་རེད། ཧ་ལས་པ་སྟོབས་ཤོར། གཞུག་གུ་གཞུག་གུ་དེ་སྐད་ཆ་དེ་ཕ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 ་གོ་འགྲོ་ད། ད་དེ་རིང་འདི་ཁོ་གཉིས་གཉིས་ཀས་ཕ་ཁྱེར་འགྲོ་དུས་ད་ཨ་ནི་ཁོ་མོ་རྒྱག་ཉེ་དམ་ཆ་ན་གོ་བ་རེད། གོ་དུས་ད་ཨ་ནི་ཁོ་གཞི་ནས་དད་པ་སྐྱེས་འདུག་དངོས་གནས་གླང་དར་མ་ཟེར་དེ་བྱང་ཆུབ་སེམས་དཔའ་རེད་ཤག་དངོས་གནས་བྱས་ན་ད་ཧ་ནི་ཆ་ཚང་གོ་ཚར། ད་ང་ཡོད་ས་དེ་ཁ་མཆུ་རྒྱག་གང་ཡོད་ཅིག་དགེ་ཕྲུག་སྟོབས་ན་ད་ག་རུ་མ་ཤོར་རེད། ད་དེ་དཀྱིལ་ལ་མི་དྲག་དཔོན་དྲག་དེ་འདྲས་འདུག་ཡུལ་གྱི་ལུང་པའི་དཔེ་བཙོག་པོ་དེ་འདྲས་འདུག་ཚོང་པ་ཕྱུག་པོ་དེ་འདྲས་དང་། འདྲ་མ་འདྲ་ཕོ་གསར་མོ་གསར་འདྲས། ད་དངོས་གནས་དེ་གི་ང་རུབ་རྒྱག་རེ་སྐྱབས་ཆེ་ང་འཇིན་ད་ད་མིན་ན་ད་དཔེ་སྲིད་དོ་མེད། ད་དེ་འདྲས་ཁྱོན་ནས་བྱེད་ཆོག་མ་ཡོང་ང་ཞེས་གསུངས་པ་རེད། ཨ་མོ་བྱང་ཆུབ་སེམས་དཔའ་ཟེར་ན་མི་དེ་རེད། ད་ཁོ་གཞི་ནས་དད་པ་སྐྱེས་འགོར་ད། འོ་འདྲས་ད་དེ་ཕྲག་དོག་དབང་གི་རེད་པ། གླང་དར་མ་སྤུས་དང་ད་དེ་འདྲས་ཚར་གཉིས་བྱུང་བ་རེད། དེ་བཞིན་སྣེའུ་ཟུར་པ་ཡིན་ན་སྟོད་ལུང་པ་ཡིན་ན་ཅིག་ལ་ཡང་སྤུ་གུ་གཅིག་རྩིས་སྤྲད་རེད། ཡང་དེ་ད་ག་རང་རེད། མོ་རྒྱག་ཉེ་འདྲས་ཀྱི་ཕྲག་དོག་བྱས་བྱས་སྤྲད་རེད། དེ་དུས་གཡུ་གཅིག་གི་དོན་དག་ལ་སྤྲད་དོ། དེ་རེད་དེ་ཁོའི་རེས་ལབ་ཐུབ་ན་ཁོའི་པང་ཁ་བཞག་ཐུབ་ན་གཡུ་དེ་ཁྱོད་རང་སྤྲད་དགོས་ཟེར་བྱས་བྱས། ཨ་ན་ཨ་ཅེ་ཨ་མ་དེ་གཡུ་དེ་ལ་རྔམ་བྱས་དེ་བཞིན་སྟོད་ལུང་པ་ཡིན་པའི་ད་ཅིག་ལ་ཡང་དེ་འདྲའི་མིང་ཆད་ཟེར། དེ་འདྲ་རེད། ད་ང་ཚོའི་སོར་གཅིག་ལ་ཡང་འདི་ནས་ཡང་སྤུ་གུ་གཅིག་ཁེངས་བྱས་ཅིག་ན་འདི་ནས་ལྐོག་ཟེར་གི་རེད་པ། ངལ་གསོ་བྱས་ན་ཡང་མ་གཏོང་། དུ་བ་ལས་བྱས་ན་དཔེ་བོད་ཡག་ཉན་གོ་རེད་པ། འུ་ཚོ་འུ་ཚོ་འུ་ཚོ་ཞེས་ལངས་བྱས། ངའི་མི་ད་སྡུག་ཉན་ན་སྤུ་གུ་མ་ཆགས་ནས་ལ་གཡུག་ཡག་ཉན་གོ་རེད། ད་ཉམས་ལེན་དང་བརྩེ་བ་དང་དེ་འདྲ་ཁོ་སྐད་ཆ་སྐོར་ཁྱོན་ནས་ཡོང་མ་གཙོ་གཙོ་མིང་ཆད་མ་རག་ཡག་དེ་རེད་པ། བྱས་ཙང་ངས་ནམ་རྒྱུན་དུས་རྒྱུན་དུ་ཟེར་གི་འདུག་སངས་རྒྱས་པ་དགའ་འདུག་མིང་ཆད་མ་རག་པ་དགའ་འདུག་ཟེར་དུས་སངས་མ་རྒྱས་ན་མ་རྒྱས་མིང་ཆད་མ་རག་ན་ད་ག་ཡིན་ཟེར། ང་ཚོ་དེ་རེད་པ་ད། ད་མིང་ཆད་དེ་ལོ་གཅིག་གཉིས་ཤིག་བསྡད་མདོག་ཁ་པོ་ཞིག་རེད། གཅིག་བྱས་ན་ཟླ་བ་གཅིག་གཉིས་ཤིག་གཅིག་བྱས་ན་ཉི་མ་ཁ་ཤས་དེ་ནས་ཡལ་འགྲོ་གི་རེད་ད་ག་རེད། ཏིག་ཙི་ད་ལྕགས་སྲིན་པོར་ཤོར་རེད། དེ་ཨ་མཆོག་ཐུག་ཙི་རེ་བྱེད་ཐུབ་ན་འདི་ནས་བྱ་འགྲོ་གི་རེད། མི་ཚེ་སྐོར་ནས་མིང་ཆད་དེ་བསྡད་གི་མ་རེད། སྐྱེ་བ་རྗེས་མ་དང་ཏོ་ཨ་ནི་མིང་ཆད་བསྡད་གི་མ་རེད། ཉོན་མོངས་ཀྱི་ཚེ་འདི་ཕྱི་མ་ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ། མིང་ཆད་ཀྱི་གས་ཁ་ལན་ལ་ཡ་ཞེ་དྲག་ཡོད་མ་རེད་ད། དེ་འདྲའི་རེད། ད་དེ་འདྲའི་ཅིག་ཅིག་སྨོན་ལམ་རྒྱག་ཐུབ་པ་བྱས་ན། ཨ་ནི་ཧ་ལས་པ་ལྟ་བུ་ཞིག་རེད་དོ། ད་དེ་འདྲ་མང་པོ་ཡོད་ད། བཀའ་དྲིན་དགེ་བའི་བཤེས་གཉེན་ཚོ་ད་ཧང་སང་ཡག་གི་ཅིག་ད་དཔེ་ཉམས་ལེན་ཡག་པོ་ཁུ་ཐུག་ཁོ་རང་ཉམས་ལེན་སྐྱེ་ཐུབ་ཀྱི་ཡོད་རེད་ད། གྱོང་ཁ་རང་ལེན་ཐུབ་ཡག་འདི་ཅི་ད། ཨ་ནི་ང་ཚོ་དོ་ཀུན་མཁྱེན་འདྲས་དང་ལ་མ་དང་ང་སོ་ད་དེ་འདྲས་སོ་བྱས་སོང་ནས་ཕ་གིའི་དང་མ་སོང་སུ་སུ་དེ་ཕར་སྤྲོད་ད་འགྲིག་རེད་བ། མཚམས་མཚམས་དེ་ལག་ལེན་ཏིག་ཏིག་གཏོར་ད། ལྷག་པར་དུ་ཀུན་མཁྱེན་ཆག་གང་འདུག་བ། ཅིག་1000་ཙམ་100་ཙམ་100་ཡིན་པའི་ཁ་ཐུག་ལས་ཆུང་ཆུང་དུ་སྒོར་མོ་1་ཙམ་ཐུག་སུ་ལབ་ཤེས་པས་ཡང་དེ་ཉམས་ལེན་འགྲོ་གི་ན་གོ་བ་འགྲོ་གི་ན་ཧ་གོ་ཡ་མ་རེད་དེ། ད་ཆེ་སའི་ཁ་ཐུག་ཏུ་ཡང་ཕར་ཆད་སོང་ན་ཡང་སོ་སོ་དེ་ཕར་བློས་བཏང་། ཨ་ནི་ཁྱེད་རང་དེ་ཉར་ན་ངས་ལབ་ཆོག་ས་ཞིག་སྣང་དག་མ་དགོས་ས་ཞིག་ཉེས་པ་སྐྱེ་རྒྱུ་འདྲ་མ་རེད་གལ་ཆེན་པོ་གོ་ཆེ། ཡོད་ད་ཐག་རེད། ཉེས་པའི་སང་ཉིན་རག་བྱུང་སང་རག་ཆོག་སྣང་དག་མ་དགོས་ཆེ་མི་འདུག་ངས་མི་གཉིས་ཉར་དེ་ཤ་མི་རྒན་དཀའ་ལ་ད་ང་ར་དཀའ་ལ་དེ་ང་ར་ཉར་དེ་ཤ། རྒན་དཀའ་ལ་ཕར་ཕུལ་མི་འདུག་ཤ། འདུག་སྡོད་དང་ག་གེ་མེད་པ། དེ་ཐེངས་མ་གཅིག་སྐྱེ་ཐེངས་མ་གཉིས་སྐྱེ་པ་ལེ་གོ་ཆེ་རེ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 ་གཏོང་དང་། དེའི་ཚེ་ང་ཚོ་དགོངས་པ་བཞེས་ད་དེ་དགེ་བཤེས་གླང་དར་མ་ནང་བཞིན་བསམ་བློ་གཏོང་དང་ད། ཨ་ནི་ཁོ་རང་གི་མཚན་ལ་ཡང་ང་ཚོ་ནམ་རྒྱུན་ཅི་ཡིན་ད་རྡོ་རྗེ་སེང་གེ་ཞེས་ན་མཚན་དངོས་གནས་དེ་རྡོ་རྗེ་སེང་གེ་རེད་པ་ད། ཨ་ནི་བོད་ཀྱི་འཕན་པོ་གླང་དར་དགོན་པ་ཕྱག་བཏབ་པ་ལ་བརྟེན་ནས་གླང་དར་མ་ཞེས་རེད། མཚན་དེ་གསོལ་བ་རེད། ཨ་ནི་ང་ཚོའི་མིང་ཐོག་ལ་ཡང་མིང་ངན་ལ་ཡང་ངུ་ནག་པ་ཟེར་ངུ་ཆོག་ཆོག་བསྟན་ཅི་དེ་གྱུར་ཆེ་རེད་གླང་དར་ངུ་ནག་པ། ག་དུས་ཡིན་ནའི་ལས་སེམས་ཅན་གྱི་བརྩེ་བ་དང་སྙིང་རྗེ་དང་སེམས་ཅན་གྱི་སྡུག་བསྔལ་དང་དེ་འདྲ་རྐྱང་རྐྱང་སྒོམ་བྱས་བསྡད་ཙང་ད་སྤྱན་ཆབ་སིལ་སིལ་བ་བསྡད་མ་གཏོགས་ཅིག་བཞད་མོ་བཞད་ཡག་སོང་ན་ལུགས་སྲོལ་སྐུ་ཚེ་ཧྲིལ་པོའི་ནང་ལ་བཞད་མོ་ཐེངས་མ་གཉིས་མ་གཏོགས་བཞད་མྱོང་མེད་གསུངས་པ་རེད་ད། ད་སེམས་ཅན་གྱི་སྡུག་བསྔལ་བསམ་ད། དེ་རེད། བླ་མ་མར་པས་ཡུམ་བདག་མེད་མ་ལ་ཅིག་གསུང་གི་ཡོད་པ་ཁྱེད་རང་སྙིང་རྗེ་ཆེ་རབས་ཤིག་འདུག་དངོས་གནས་ཀྱི་སྙིང་རྗེ་ཅིག་སྒོམ་བྱས་ཅིག་ཉམས་ལེན་ལ་སྐྱེལ་ཐུབ་རོགས་བྱས་ན་ད། ད་ལྟའི་བོད་ལུང་པའི་ནང་གི་མི་ཁག་ཅིག་གི་འགྲོ་སྟངས་ལ་བལྟས་དུས། ཉིན་མཚན་ཀུན་ཏུ་མིག་ཆུ་བཏང་བཏང་པ་སྡོད་དགོས་རེད་ཅེས་འདུག་སྟེ་ད་དེ་འདྲའི་སྙིང་རྗེ་སྐྱེ་གི་མི་འདུག་ཟེར་ན། རྗེ་བཙུན་མར་པས་ཡང་ཅིག་ཁེངས་སྐྱུང་གི་བཟོ་ཞིག་འདྲ་ཞིག་གསུངས་ཞུ་བ་ད་ནམ་ད་ན་ལ། དངོས་གནས་བྱས་ན་དེ་འདྲ་ཞིག་འདུག་གླང་དར་ངུ་ནག་པ་ཟེར་དུ་རོ་དེ་ད། ད་འདི་ཅི་ཡི་སྒོམ་དང་། ཁྱི་དང་རྒྱལ་ཁ་གང་ག་ཕར་སྤྲད་གྱོང་དང་ཕྲུ་གུ་སོ་སོ་ལ་ཚུར་ལེན་ད། ཡག་ཤོས་རེད་ད། ད་དོ་ཨ་ཙེ་ཅིག་ཧང་གོ་འོ་སོ་དུ་ཚོགས་པོ་སུ་འདྲ་ད། བྱ་དང་ངུ་སུ་ལ་རྒྱལ་རྒྱབ་ཡིན་ནི་ལས། ཕྱག་བསྟན་རྒྱུ་འོ་སོ་ད་མེ་མ་འགྲོ་ཉེ་སུ་འདྲ་ད། འོ་འདྲ་སུ་རེད་འདུག་གི་དེ་ནས་དུན་དེ་སུ་སུ་ཉ། ཡག་གི་དེ་ནས་དུན་དེ་བབ་ཨེ་དེ་མ་ལོང་རྒྱབ་གྱོང་དང་ཕྲུ་གུ། ད་ཡང་སྐད་གྲགས་ཆེ་གོ་མ་ད། མཉམ་པོ་དེ་ཉོ། ཁྱེད་དེ་རྒྱལ་ཁ་གཞན་ལ་ཕུལ་གྱོང་དང་ཕྲུ་གུ་རང་ལ་སོང་། དེ་འདྲའི་ལའོ་མ་ད་དེ་ད་ཁྲམ་སྐྱོར་བ། ད་དེ་ཕན་ཡོན་འདི་གང་ཡོད་མ་རེད། དེ་ཆོག་མ་རེད། སེམས་ནང་ལ་དེ་དྲན་ཁ་ནས་ཁས་ལ་མོ་གོ་ཆེ། ད་ཤ་མདོག་གི་གསང་བའི་བདག་ལེན་པ་ཤོག་ད་གསང་བ་ཕྱིས་གསུངས་པར་ད། མངོན་མཛད་ཆེན་པོ་མོ་དེ་བར་ཆད་ཡོང་གི་རེད། ད་ང་ཚོ་ཡིན་ན་དཔེར་ན་ཕ་གི་མ་དག་གཉིས་ཁ་ཤས་ཤིག་མ་དག་གཉིས་ཁ་ཤས་ཅིག་སྐྱེས་ནས་ཕ་གིའི་ལྔ་དྲུག་ཤོར་བརྒྱད་དགུ་ཞིག་བཏང་ཡོང་མ་རེད། ད་ཕ་གི་སྐྱེས་ནས་འཕྲོ་བརླག་མ་ཤོར་བ་ཞིག་བཏང་དགོས་རེད་པ། ད་དངོས་གནས་བྱས་ན་འཕྲོ་བརླག་མ་ཤོར་དུ་སྐྱེས་དུ་ཕར་ཕུལ་འཕྲོ་བརླག་ཤོར་དུ་སྐྱེས་ང་སྐྱེས་རྒྱུ་ད། ཀུ་ཀུ་ཀུ་སྦྱིན་བདག་དེ་ཡང་སང་ཉིན་ཉོས་རྗེས་སྐྱེལ་ག་ཡོང་སུ་ལ་དུས་ད་ཁོའི་དངུལ་སྣོན་པའི་ཕྱིན་སོང་། དེ་འདྲ་ཆེན་པོ་ཞིག་ཁྱེད་རང་ངོས་ནས། དེའི་དངུལ་སྣོན་པའི་རྩིས་གཞི་དེ་གི་རྩིས་གཅིག་གི་དབང་སྤྱོད་པའི་ཚུལ་གྱིས་ལོངས་སྤྱོད་པ་དེ་མིན་པ། བུ་ལོན་གྱི་ཚུལ་གྱིས་ལོངས་སྤྱོད་པ་སུ་ལ་དུས་ད་ཞུ་བ་སྐྱིན་པ་སྤྲད་དགོས་རེད་པ། འདི་སྐྱིན་པ་དེ་ཡོང་གི་རེད་པ། ད་དོ་བསམ་ཏེ་ཏེ་གཏོང་ད་ད་ལས་རྟག་པར་ཞིག་གཏོང་མ་ཐུབ་ནས་ཐེངས་མ་རེ་ཚེ་མི་ཚེ་འདིའི་ནང་ལ་ཡང་གླང་དར་ངུ་ནག་པའི་བློ་སྦྱོང་གི་ཉམས་ལེན་བྱེད་སྟངས་ཐེངས་མ་གཅིག་ངས་བྱེད་མྱོང་ཡོད་བསམ་སོང་རེད། རྟག་པར་བཞིན་ཁེ་བཟང་ང་རང་ལེན་དུས་ཡག་སོ་དེ་འདྲས་མ་བྱེད། འོ་དེ་བྱེད་ཀྱི་འདུག་ད་ད་ལྟའི་གནས་ཚུལ་དེ་ཡོང་གི་རེད་ད། མ་སྐྱིད་པའི་རྐྱང་རྐྱང་ནང་ལ་མིག་ཆུ་མིག་དང་ཁ་མ་བྲལ་བའི་དུས།